བཀྲ་ཤིས་བདེ་ལེགས། ཐོག་མར་དེ་ལ་ཡ་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་27་དང་ཕྱི་ལོ་2024་སྤྱི་ཟླ་5་པའི་ཕྱི་ཚེས་5་རེས་གཟའ་ཉི་མ། དེ་རིང་ད་ངས་རྣམ་པ་ཚོ་ལ་ཡ་གཏམ་བཤད་བྱེད་ཡ་དེ་སྤྱིའི་འདོན་ཐེངས་གསུམ་པ་དེ་ཆགས་བསྡད་ཡོད། སྤྱིའི་འདོན་ཐེངས་དང་པོ་གཉིས་པ་དེ་ཚོ་ད་སྔོན་ནས་ཞུས་བྱས་ད་དེ་རིང་གསུམ་པ་བྱས་འདུག་སེ་ཆགས་བསྡད་ཡོད། ད་སྤྱིའི་འདོན་ཐེངས་དང་པོའི་ནང་ལོགས་ལ་ངས་ཞུས་པ་ནང་བཞིན། སྤྱིའི་འདོན་ཐེངས་དང་པོ་ཟེར་དུས་ཙམ་པ་ལ་ཡ་འདས་པའི་གནས་ཚུལ་ནང་ལོགས་ལ་ཡ་སྤྱིའི་འདོན་ཐེངས་དང་པོ་དེ་མ་ཐོན་གོང་ལ་ཡ་བརྙན་ཐུང་བཟོ་མྱོང་མེད་པ་དང་། ཨ་ནི་སྤྱིའི་འདོན་ཐེངས་དང་པོ་ཟེར་ཡ་དེ་ད་ངས་འདས་པའི་གནས་ཚུལ་དང་མ་འོངས་ལས་འཆར་བྱས་བྱས་བརྗོད་གཞི་དེ་བཤད་ཡོད་རེད། ཨ་ནི་དེའི་སྐབས་ལ་ངས་འདུག་སེ་བྱས་ཞུས་པ་ནང་བཞིན་ད། ད་སྤྱིའི་འདོན་ཐེངས་དང་པོ་དེ་གང་ལྟར་ཚར་བ་བྱས། རྣམ་པ་ཚོ་གལ་སྲིད་གཟིགས་འདོད་ཡོད་པ་ཡིན་ན་ངའི་ཡུ་ཊུབ་དང་ཨ་ནི་ངོ་དེབ་དེ་ཚོ་ནང་ལ་ངོ་དེབ་དང་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལ་ཕེབས་པ་ཡིན་ན་རྣམ་པ་ཚོ་གཟིགས་ཆོག་ཆོག་ཡོད་ཟེར་བྱས་ནས་ཞུ་ཡ་དང་། དེ་ནས་སྤྱིའི་འདོན་ཐེངས་གཉིས་པ་དེ་ངས་ཀྱི་དུས་ཚིགས་བློ་ལ་ངེས་པ་བྱེད་རྒྱུ་གལ་གནད་ཟེར་ཡ་དེ་བྱས། ད་དེ་རིང་གསུམ་པ་དེ་ད་ངས་ག་རེ་ཞུ་ད་དེ་རིང་ངས་སྤྱིའི་འདོན་ཐེངས་གསུམ་པ་དེ་ཆགས་བསྡད་ཡོད། གཏམ་བཤད་བྱེད་ཡག་གི་བརྗོད་གཞི་དེ་ཀུན་སློང་བཅོས་རྒྱུ་གལ་གནད་བྱས་བྱས་འོ་གཙོ་བོ་དེའི་སྐོར་ལ་ཡ་ཞུ་ན་བསམ་དྲན་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་ངས་གཏམ་བཤད་ཞུ་ཡ་དེ་སྤྱིའི་འདོན་ཐེངས་གསུམ་པ་བྱས། ཨ་ནི་གཏམ་བཤད་བྱེད་ཡག་གི་བརྗོད་གཞི་དེ་ཀུན་སློང་བཅོས་རྒྱུ་གལ་གནད་ཡིན་དུས་ཙམ་པ་ལ་ཡ་ད་དེ་ངས་བརྗོད་གཞི་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་རང་གིས་གང་ཧ་གོ་བ་དང་ཨ་ནི་སོ་སོ་གི་ཉམས་མྱོང་གང་བསགས་པ་དང་སོ་སོ་གི་སེམས་ནང་གང་དྲན་པ་དེ་དེ་ཞུ་ཆོག་པ་བྱེད་རོགས། དེ་ཟེར་དུས་ཡང་ང་མཁས་པ་དེ་འདྲས་ད་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་རྣམ་པ་ཚོ་གིས་གཅིག་གི་སོ་སོ་ལ་ཡ་ཐུགས་ཕན་གསོས་ཀྱི་འདུག་མི་འདུག་སོ་སོ་ངོས་ནས་བརྟག་དཔྱད་བྱེད་རོགས་བྱེད་ཞུ་ཡ་ཡིན་རོགས། འདི་བྱས་ཨ་ནི་རྩ་བའི་ང་རང་ལ་ཡ་ད་ཅིག་བརྙན་ཐུང་དེ་འདྲས་བཟོ་དགོས་ཡ་འདྲ་པོ་དེ་ངེད་ཀྱི་འཛིན་གྲྭ་གཅིག་པ་ལ་སོགས་པ་ཆོས་གྲོགས་ཁག་ཅིག་གིས་རེ་འདུན་བཏོན་པ་ལ་བརྟེན་ནས་ང་རང་གིས་ཨ་ནི་ཅིག་འདས་པའི་གནས་ཚུལ་ནང་ལོགས་ལ་ཡ་བརྟག་དཔྱད་མང་པོ་བྱས། བརྙན་ཐུང་བཟོས་ནས་མི་ལ་ག་ཚོད་ཕན་གྱི་འདུག་དང་མི་འདུག་བརྟག་དཔྱད་མང་པོ་བྱས་པ་ལ་བརྟེན་བྱས་ཨ་ནི་ག་ལ་གང་འཚམ་ཅིག་ཕན་གྱི་ཡོད་པ་ལ་བརྟེན་ནས་དེ་ནས་ངེད་ཀྱིས་ཨ་ནི་ཅིག་ད་ཅིག་གི་འདོན་ཐེངས་སྤྱིའི་དངོས་གཞིའི་འདོན་ཐེངས་དང་པོ་འདིའི་ནང་ལོགས་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན། འོ་འདུག་སེ་ཞུ་ཡ་གཅིག་བྱས་རོ། ད་འདི་བ་རི་བུ་རི་མང་པོ་ཞུ་མ་དགོས་པ་བྱས། དེ་ནས་སྐབས་སུ་བབ་པ་ད་བརྗོད་གཞི་དངོས་ཀྱི་ཐོག་ལ་ཡ་འགྲོ་བ་ཡིན་ན། ད་ངས་ཀྱི་ད་ལྟ་དེ་ཀུན་སློང་བཅོས་དགོས་ཡ་བྱོས་རོ། འདི་དཔེ་མ་སྲིད་པའི་གལ་ཆེན་པོ་མཐོང་གི་འདུག་རོ། ད་ང་རང་ཚོ་ཚང་མ་ལོ་ཨ་ནི་གང་ལྟར་ཞོགས་ཀས་ནམ་ལངས་པ་ནས་བྱས་བྱས་དགོང་དག་མར་མ་ཉལ་གྱི་བར་དུ་ལ་ཡ་ཨ་ནི་ཅིག་བྱ་བ་མང་པོ་ཞེ་པོ་ཅིག་བྱེད་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་བྱ་བ་འདི་གའི་ཚང་མ་ལོ་ད་སོ་སོ་ངོས་ནས་ཀུན་སློང་བཟང་པོ་ཅིག་བཅོས་པ་ཡིན་ན། ང་རའི་ལྟ་སྟངས་འདྲ་བོ་ཞུས་པ་ཡིན་ན་ཀུན་སློང་དཔེ་མ་སྲིད་པའི་ཀུན་སློང་རྒྱ་ཆེན་པོ་ཞེ་པོ་འདི་འདྲ་བཅོས་ཡ་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་ར། དཔེར་ན་ང་རང་ཚོ་ཁ་ལག་ཟ་དགོས་རེད། གཉིད་ཁུག་དགོས་ཡོད་རེད། ཆུ་འཐུང་རྒྱུ་ཡོད་རེད། ཨ་ནི་དེ་ནས་ཁྱམས་ཁ་འགྲོ་དགོས་རེད། ག་རེ་མང་པོ་ཞེ་པོ་བྱེད་དགོས་རེད་ད་ར། དེ་ཡིན་དུས་ཙམ་པ་ལ་ཡ་འདི་གའི་ཚང་མ་ལོ་དངོས་གནས་དྲང་གནས་ཀུན་སློང་བསམ་བློ་རྒྱ་ཆེ་ས་ནས་བཏང་ན་ད་ང་རང་ངས་ག་རེ་མཐོང་གི་ཡོད་རེད་ཟེར་ན་བསམ་བློ་རྒྱ་ཆེ་ཤོས་དེ་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་ནས་སངས་རྒྱས་ཆོས་ཚོགས་མ་འདོན་སྡོད་དགོས་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་གསུང་གི་ཡོད་རེད། ད་ནང་བཞིན་གྱི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ད་ཞེ་པོ་ཅིག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བསམ་བློ་རྒྱ་ཆེ་ཤོས་འདྲ་པོ་འདི་ད་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་དེ་ད་བསམ་བློ་རྒྱ་ཆེ་ཤོས་སུ་འདྲ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲས་མ་བྱུང་བ་ཡིན་ན་ཡང་འཛམ་བུ་གླིང་སྤྱི་དང་ཨ་ནི་སོ་སོ་བོད་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་འདྲ་པོ་དང་ད་ནང་བཞིན་དེ་ནས་མར་ཆུང་ཙག་ཅིག་བསམ་བློ་བཏང་བ་ཡིན་ན་གདན་ས་དང་གྲྭ་ཚང་དང་སོ་སོ་ཁམས་ཚན་མི་ཚན་དེ་འདྲས་ཀྱི་དོན་དག་ལ་ཅིག་ཞབས་འདེགས་ཞུ་དགོས་ཡ་ལ་སོགས་པ་ད་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བྱ་བ་འདི་གས་དེ་ཨ་ནི་མ་བྱས་གོང་ལ་ཡ་ཀུན་སློང་བཟང་པོ་ཅིག་བཅོས་ནས་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ང་རང་ངོས་ནས་ཅིག་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ར། ཨ་ནི་ང་རང་ཚོ་ཅིག་ཀུན་སློང་བཟང་པོ་ཅིག་བཅོས་ནས་བྱ་བ་ཡག་ག་ཅིག་བྱས་པ་ཡིན་ན་དགེ་བ་ཆགས་ཀྱི་ཡོད་པ་དང་། བྱ་བ་སྡུག་ག་ཅིག་བྱས་པ་ཡིན་ན་མི་དགེ་བ་ཆགས་ཀྱི་ཡོད་པ། སྡིག་པ་བསགས་ཀྱི་ཡོད་པ། ཨ་ནི་བྱ་བ་ཡག་ག་དང་སྡུག་ག་ཀུན་སློང་ཡག་པོ་དང་སྡུག་ཅག་དེ་འདྲས་གང་ཡང་མེད་ནས་བྱ་བ་བྱས་པ་ཡིན་ན་ལུང་མ་བསྟན་ཟེར་ཡག་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཅིག་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་དགེ་བའི་མཚན་ཉིད། ལུང་དུ་བསྟན་པ་གང་ཞིག་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་མི་དགེ་བའི་མཚན་ཉིད་དང་། ཨ་ནི་དགེ་མི་དགེ་ཨ་ནི་གང་རུང་དུ་མ་གྲུབ་པའི་ཆོས་དེ་ལུང་མ་བསྟན་གྱི་མཚན་ཉིད་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལུང་མ་བསྟན་ཟེར་ཡ་དེ་དགེ་བ་མ་ཡིན་མཁན་མི་དགེ་བ་མ་ཡིན་མཁན་ཀུན་སློང་ཡག་སྡུག་གང་ཡང་མེད་པའི་ཐོག་ནས་བྱ་བ་བྱེད་ཡ་དེ་མི་དགེ་བ་ཆགས་ཀྱི་ཡོད་རེད་བ། འདི་བྱས། དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཚང་མ་ལོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད། ཚང་མ་ལོ་ད་གང་ལྟར་བྱ་བ་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་ཡ་ད་མང་ང་ཏུ་སེམས་ནང་ལོགས་ལ་ཡ་ད་ཀུན་སློང་དེ་འདྲ་ཅིག་ཡོད་ཤག་འདྲ་པོ་ཞིག་རེད། ཚང་མ་ལོ་དེ་འདྲ་ཆགས་སྡོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ངས་ད་ལྟ་རྡོག་རྡོག་འདྲ་པོ་དེ་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་གཅིག་དཔེར་ན། ད་ང་ཚོ་ཀུན་སློང་བཟང་པོ་ཅིག་བཅོས་བྱས་སོ་སོ་དཔེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད་བ། དཔེར་ན་གཉིད་ཁུག་དགོས་པ་རེད། ཁ་ལག་ཟ་དགོས་རེད། ཇ་འཐུང་དགོས་རེད། ཆུ་འཐུང་དགོས་རེད། ཁྱམས་ཁ་འགྲོ་དགོས་རེད། དེ་འདྲ་ཡིན་དུས་དེ་གའི་ཚང་མ་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ན་ག་འདྲས་ཡིན་བསམ་བྱས་བསམ་བློ་རྒྱ་ཆེ་ས་ནས་ཀུན་སློང་ག་འདྲས་སུ་བཅོས་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། ད་ང་རང་གི་མཐོང་ཚུལ་དང་ཡང་རྣམ་པ་ཚོ་སོ་སོ་དཔྱད་པ་མཛད་ཡ་རེད་བ། རྣམ་པ་ཚོ་ཕན་ཐོགས་གཅིག་བྱས་ན་ཡང་ཁ་ཅིག་ལ་ཕན་ཐོགས་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གཅིག་གལ་སྲིད་གཉིད་ཅིག་ཁུག་པ་ཡིན་ན་ཡང་དཔེར་ན་ང་ཚོ་ད་གང་ལྟར་ད་བྱ་བ་རྒྱ་ཆེན་པོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཡག་འདྲ་པོ་འཛམ་བུ་གླིང་སྤྱི་ལ་ཕན་ཡག་གི་ཞི་བདེ་བསྐྲུན་ཡག་གི་དངོས་གནས་ངས་བྱ་བ་ཅིག་བྱེད་དགོས་དྲན་པ་ཡིན་ན་རེད། དེ་འདྲས་མ་བྱུང་པ་ཡིན་ན་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡག་དང་། ནང་པ་ཅིག་ཡིན་པའི་ཆ་ནས་ནང་པ་སངས་རྒྱས་པའི་གི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་། ཨ་ནི་སོ་སོ་གྲྭ་ཚང་ཁམས་ཚན་མི་ཚན་ག་རེ་ཡིན་ནའི་ཞབས་འདེགས་ཞུ་དགོས། ད་ཅིག་བྱ་བ་བཟང་པོ་ཅིག་སྒྲུབ་དགོས་བསམ་དྲན་པ་ཡིན་ན་ཨང་དང་པོ་དེ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་གཟུགས་པོ་བདེ་ཐང་ཅིག་དགོས་ཀྱི་ཡོད་རེད་བ། གཟུགས་པོ་བདེ་ཐང་། སེམས་མ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཟུགས་པོ་བདེ་ཐང་ཡོང་བ་བྱེད་པ་ལ་ཡང་གཉིད་ཁུག་དགོས་ཀྱི་ཡོད་རེད། ཁ་ལག་ཟ་དགོས་ཀྱི་ཡོད་རེད། ཆུ་འཐུང་དགོས་ཀྱི་ཡོད་རེད། དེ་མ་བྱས་ན་ཡོང་ཡ་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཆུ་འཐུང་ཡ་ཁ་ལག་ཟ་ཡ་གཉིད་ཁུག་ཡ་ག་རེ་བྱེད་ཡ་ཡིན་ནའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དངོས་གནས་དྲང་གནས་ངས་ཅིག་ཡིན་བསམ་བྱས། ད་ང་རང་ཚོ་མང་ཆེ་བ་དེ་དངོས་གནས་དྲང་གནས་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཅིག་སྨོན་ལམ་རྒྱབ་དགོས་པ་རེད། འགྲོ་བ་སེམས་ཅན་ཐམས་ཅད་ཡག་པོ་ཡོང་བ་གི་སྨོན་ལམ་རྒྱབ་དགོས་པ་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ངས་ཅིག་ཕན་པ་སྒྲུབ་ཡ་གི་ངས་གང་ཐུབ་ཅི་ཐུབ་ཅིག་བྱ་བ་བྱེད་ཀྱི་ཡིན་ཟེར་ཅིག་ལབ་དགོས་པ་རེད། ད་ཚང་མ་ལོག་ད་དེ་ཁས་ལེན་བྱེད་དགོས་པ་རེད་ལ་སྨོན་ལམ་རྒྱབ་དགོས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་པ་ལ་ཡང་སོ་སོའི་ངོས་ནས་གཟུགས་པོ་བདེ་ཐང་ཅིག་དགོས་ཀྱི་ཡོད་རེད། ཅིག་སེམས་པ་ལྷོད་ཤིང་ཤིང་ག་རེ་ཡིན་ནའི་ཅིག་དགོས་ཀྱི་ཡོད་རེད། གཟུགས་པོ་བདེ་ཐང་ཡོང་བ་བྱེད་པ་ལ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཅིག་ཁ་ལག་ཟ་ཡ་ཆུ་འཐུང་ཡ་གཉིད་ཁུག་ཡ་ག་རེ་ཡིན་ནའི་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱམས་ཁ་འགྲོ་བ་ཡིན་ནའི་སོ་སོ་གི་ཅིག་སེམས་ད་ལྷག་པར་དུ་ཁོར་ཡུག་སྐྱིད་པོ་དང་དེ་འདྲའི་ནང་ལ་ཁྱམས་ཁ་འགྲོ་བ་ཡིན་ན་དཔེ་མ་སྲིད་སེམས་སྐྱིད་པོ་ཞི་བདེ་བག་ཕེབས་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ཅིག་མི་གི་གཞན་གྱི་དོན་སྒྲུབ་པ་ལ་ཡང་སེམས་ཡིན་ནའི་ཅིག་མ་འཁྲུག་མ་ཐེབས་ཡ་དང་སེམས་པ་ཡིན་ནའི་ལྷོད་ཤིང་ཤིང་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱམས་ཁ་འགྲོ་བའི་སྐབས་ལ་ཡིན་ནའི་ཁོ་ཅིག་ག་ཟེར་དགོས་རེད། ད་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ཡིན་བསམ་ཅིག་དགོངས་པ་དེ་འདྲ་ཅིག་བཞེས་པ་ཡིན་ན་ཨ་ནི་མ་འགྲིག་པ་ཡོད་རྒྱུ་མ་རེད་བསམ་གྱི་འདུག་རོ། དེ་ཡང་ངའི་ཆོས་གྲོགས་ཁག་ཅིག་ལ་ཡང་ངས་དེ་འདྲ་བཤད་དུས་ཙམ་པ་ལ་ཡང་འགའ་ཤས་ཡང་གད་མོ་ཤོར་གྱི་འདུག་རོ། དེ་ཡིན་དུས་ཙམ་པ་ཧོབ་ཏ་ཁ་ལ་བལྟས་ན་གད་མོ་ཤོར་དགོས་ཡ་ཟེར་འདྲ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དངོས་གནས་ཞིབ་ཚགས་པོ་བསམ་བློ་བཏང་པ་ཡིན་ན་དེ་གལ་ཆེན་པོ་ཅིག་མིན་འགྲོ་བསམ་བསམ་འདྲ་པོ་ཅིག་ང་རང་ཡིན་ན་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ག་ཚོད་ཅིག་ཆགས་ཀྱི་འདུག་མི་འདུག་རྣམ་པ་ཚོས་ངེས་པར་དུ་དགོངས་པ་བཞེས་བྱས། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོས་དྲི་བ་རེད། ད་ག་ནང་བཞིན་ང་ལ་ལམ་སྟོན་གནང་ཡ་རེད། ག་རེ་ཡོད་པ་ཡིན་ནའི་ཨ་ནི་མཆན་རྒྱབ་ས་འདིའི་འོག་ལ་ཡ་དྲི་བ་རེད། ལམ་སྟོན་རེད། ག་རེ་གནང་ཡོད་ནའི་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ད་གང་ལྟར་ང་རང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱ་བ་འདི་གས་དེ་བྱས་ནས་བྱེད་དགོས་པ་རེད། ད་ཁ་ལག་མ་ཟ་ན་བསྡད་ཐུབ་ཀྱི་ཡོད་མ་རེད་བ། གཉིད་མ་ཁུག་ན་བསྡད་ཐུབ་ཀྱི་ཡོད་མ་རེད། ཆུ་མ་འཐུང་ན་བསྡད་ཐུབ་ཀྱི་ཡོད་མ་རེད། ག་རེ་ཡིན་ནའི་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཡ་དེ་ག་རེ་གི་དོན་དུ་བྱེད་དགོས་པ་རེད་ཟེར་ན་ང་ཚོ་འཚོ་ཡ་གི་དོན་དུ་བྱེད་དགོས་ཀྱི་ཡོད་རེད། འཚོ་ཡ་དེ་ང་ཚོ་གཅིག་གི་ཚེ་འདི་གི་ལྟོ་གོས་གཏམ་གསུམ་དང་དེ་འདྲའི་གི་ཆེད་དུ་མ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ངས་དོན་རྒྱ་ཆེན་པོ་མཛད་ཀྱི་ཡིན། ཨ་ནི་གཅིག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན། ཨ་ནི་གཅིག་གི་ཐར་པ་དང་སེམས་ཅན་ཐམས་ཅད་ཀྱི་དོན་དག་ནི་ངས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ལས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་པ་ལ་ཡང་ད་ལྟ་སོ་སོ་མི་དཀྱུས་མ་ཅིག་ཡིན་པའི་སྐབས་ལ་ཡང་གཟུགས་པོ་བདེ་ཐང་དགོས་ཀྱི་ཡོད་རེད། གཟུགས་པོ་ཐང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཐང་པོ་ཡོང་བ་བྱེད་པ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གཉིད་ཁུག་ཡ་ཁ་ལག་ཟ་ཡ་ཆུ་འཐུང་ཡ་དེ་ཚོ་ད་དེ་ལ་སོགས་པ་ད་ཅིག་དེ་དང་དེ་འདྲ་བ་དེ་ཚོ་མ་བྱེད་རང་བྱེད་སུ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་མི་ཡང་རྟོགས་པ་མཐོ་པོ་ཞེ་པོ་ཕེབས་ཚར་མཁན་དེ་འདྲ་ཡིན་ན་ཁོ་ཏིང་ངེ་འཛིན་གྱི་ཟས་ཟ་ཟེར་ཡ་དེ་འདྲ་ཡོང་བཤད་ཚུལ་དེ་འདྲ་ཅིག་འདུག་བ། དཔེ་འདྲ་བོ་ཆ་བཞག་པ་ཡིན་ན། གནའ་སྔོན་མ་བོད་ལ་ཡིན་ན་རྒན་ལམ་རིམ་པ་དངོས་གནས་རྒྱ་མིའི་བཙོན་ཁང་ནང་བཅུག་ནས་ཟླ་བ་དེ་འདྲ་བཞག་དུས་ཨ་ནི་ཞལ་ལག་མཆོད་མ་དགོས་པ་བྱས་མེད། དངོས་གནས་དྲང་གནས་ཅིག་ཏིང་ངེ་འཛིན་གྱི་ཟས་དེ་འདྲ་མཆོད་བྱས་ད་གང་ལྟར་སྒོམ་སྐྱོན་དུས་ཨ་ནི་ཁྱེད་ནོ་དཔེ་རྒྱ་མི་དེ་ཚོ་ཧང་སངས་རེད་ཟེར་ཡ་གི་ལོ་རྒྱུས་དེ་འདྲ་གསུང་ཡ་འདུག་བ། དེ་འདྲ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས་ད་གང་ལྟར་ང་རང་ཚོ་མི་དཀྱུས་མ་ཅིག་ཡིན་ཕྱིན་ཆད་ལ་ཡ་ཁོ་ཁ་ལག་ཟ་དགོས་ཡ་ད་ག་རེ་ཡིན་ནའི་ད་ད་གིན་ངས་གོང་དུ་ཞུས་པ་དེ་གི་ལ་སོགས་པ་ད་དེ་གི་དེ་བྱེད་དགོས་ཡ་དེ་ཡིན་པ་རེད་བ། དེ་ཡིན་དུས་དེ་ཨ་ནི་ང་རང་ཚོ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་གྱི་བསམ་བློ་དེ་འདྲ་ཞིག་བཏང་པ་ཡིན་ན་ཁོ་མ་འགྲིག་པ་ཡོད་རྒྱུ་མ་རེད་བསམ་གྱི་འདུག་ལགས། འོ་འདི་ད་ང་རའི་བསམ་བློ་བཏང་སྟངས་འདྲ་བོ་ཞུས་པ་ཡིན་ན་འདི་འདྲ་ཅིག་ཡིན་པ་འདྲ། ཨ་ནི་དེ་ནས་ད་གང་ལྟར་ང་རང་ཚོ་ཀུན་སློང་ཡག་པོ་ཅིག་བཅོས་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ར། དེ་ཡིན་དུས་བྱ་བ་ག་འདྲ་ཅིག་བྱས་པ་ཡིན་ནའི་ཞོགས་ཀས་ནས་དགོང་དག་བར་དུ་བྱ་བ་མང་པོ་ཅིག་བྱས་ནས་བྱེད་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་བྱ་བ་བྱས་པ་དེ་ཨ་ནི་ཀུན་སློང་ཡག་པོ་ཅིག་བཅོས་བྱས་བྱས་པ་ཡིན་ན་སོ་སོ་དགེ་བའི་ཕྱོགས་ལ་ཏན་ཏན་འགྲོ་ཡ་གི་ཁྱད་པར་ཡོད་རྒྱུ་རེད་བསམ་གྱི་འདུག་ལགས། ཨ་ནི་བྱ་བ་བཏང་སྙོམས་ལ་འགྲོ་བསྡད་པ་ཡིན་ན། དགེ་བ་ཡི་ཀུན་སློང་ཡག་ག་མེད་པ་སྡུག་ག་མེད་པ་བྱས་འགྲོ་བསྡད་པ་ཡིན་ན་ལུང་མ་བསྟན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ཀུན་སློང་སྡུག་ཅག་བཅོས་ནས་བྱས་པ་ཡིན་ན་མི་དགེ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚང་མ་ལོ་ཀུན་སློང་གང་ལྟར་ཡག་ག་བཅོས་ནས་བྱེད་དགོས་ཡ་དང་ཨ་ནི་སྡུག་ག་ནི་སུ་གང་ཅིག་བྱེད་འདོད་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཚང་མ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ལས་རྒྱུ་འབྲས་ཁས་ལེན་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི། གནས་སྟངས་དེ་འདྲ་རེད། ལྷག་པར་དུ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་འདྲ་བོ་ཆ་བཞག་ན་ནང་པ་ཙམ་དུ་ཚད་དགོས་མ་རེད། ནང་པ་མ་ཡིན་མཁན་ནང་ལོགས་ནས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་མང་པོ་བཞུགས་ཡོད་རེད་བ། ལགས་སོ། ཨ་ནི་ད་ངས་བརྙན་ཐུང་དེ་རིང་པོ་རིང་པོ་ཞུ་དེ་འདྲ་ཆགས་འགྲོ་བ་ཡིན་ན་ཡག་པོ་མི་འདུག་ཨ་ནི་དེ་རིང་འདི་གམ་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་ལ་ཡ་དེ་གཅིག་ཐུགས་ཕན་གསོས་པའི་གི་རེ་བ་ཞུ་ཡ་ཡིན། བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། དེ་ནས་ད་ངས་དེ་རིང་འདི་ནང་ལོགས་ལ་ཡ་གཅིག་བཤད་ཡ་ཡང་ལྷག་བསྡད་པ་གནད་འགག་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྗེས་མ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་ཞུ་ཆོག་པ་བྱེད། ཨ་ནི་འདི་ཡག་པོ་འདྲ་ཅིག་མཐོང་པ་ཡིན་ན་རྣམ་པ་ཚོས་གང་མང་མང་ཅིག་བརྒྱུད་བསྐུར་དང་ཨ་ནི་གཅིག་ད་ག་ནང་བཞིན་ངའི་ཨིན་སི་ཊ་གྷ་རམ་ཡིན་ན་ཨིན་སི་ཊ་གྷ་རམ་དང་ངོ་དེབ་དེ་འདྲ་ཡིན་ན་ཕོ་ལོ་གནང་ཡ་དང་ད་ག་ནང་བཞིན་ཡུ་ཊུབ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་དང་མ་མཇལ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།